नमस्ते। हाँ, अभी भाई। नमस्ते जी। नमस्ते जी, नमस्ते, नमस्ते। ठीक हो? Opportunity. མི་མང་པོ་དཔེ་སླེབས་སོང་། མི་མང་པོ་དཔེ་སླེབས་སོང་། ད་དེ་ག་སུ་ཕ་ག་ནང་ལོགས་མཇལ་ཁ། རྒྱ་གར་ཡོད་མང་པོ་སླེབས་སོང་སྟེ། ཚང་མ་དགོན་པ་མཇལ་ཁ་འགྲོ་ཡ་རེད་ཤག་ནང་ལོགས་ལ། ཨ་ཅག་འདི་དངུལ་ག་ཅི་ར་ཨ་ཅག་འདི་དངུལ་ག་ཅི་འདི་ཀ་ཆུ་བ་ཉོས་སོང་། དེ་སྙིང་རྗེ་མོ་དང་། དེ་གཅིག་ཉོས་སོང་། འདི་ངེད་ཀྱི་ད་ལྟ་ཨམ་ཅོག་དེ་ངེད་ཀྱི་ར་ད་ལྟ་ཨེ་འདྲ་ཞིག་ཉོས་ཡིན། འདི་ནས་གཅིག་ཉོས་ཡིན། हाँ जी। कितना का है? पता नहीं, दीदी को पता हो। འདི་ར་ས་ད་དེ་ཨ་ཅག་ག་ཅིག་ཚོང་ཁང་། ང་ཚོ་ཨི་ཁང་ཆུང་ངུ་ར་ཡ། ཡང་འདི་ཅག་རེད་མ་འདོད། ཨི་ཁང་ཆུང་ངུ་ར། ད་ཁ་ལག་ཟ་ནས་ར་སྙིང་རྗེ། ང་ཚོ་པཱ་ལགས་གྲོངས་མཁན་གྱི་ར་ཁི་ཕན་ལྟ་རྒྱུ་ཞིག་ཡོད་ར། འོན་ཏེ་སྙིང་རྗེ་བེད་ཁོ་ར། ད་ཅི་ང་ཚོ་སླེབས་པ་དང་སྙིང་རྗེ་མོ་ཁོ་ར་ཨི་མོ་ཤི་ནལ་ཆགས། ང་ཚོ་གི་ཨི་མོ་ཤི་ནལ་ཆགས། ཡོད་སྙིང་རྗེ། ང་རང་ཡི་མིག་ཆུ་ཡེ་གོན་ས་ཡིན། མོ་ཡི་ངུས་ཕྱིར་མི་དེ། དེ་ལས་ར་པཱ་ལགས་དྲན་སོང་སྟེ། འདི་ག་Father's Day རྟག་པར་རེད་ཤག་ད་ད་རིང་། མོ་གི་སྙིང་རྗེ་ད་ད་ལྟ་ཁ་ལག་དེ་མོ་རང་གི་ཡིན་ན་ཡང་དེ་ཁ་ལག་ཟ་ལ་ཟ་ང་ཚོ་མེད་མེད་ལ་ཡིན་དེ་ར། བེད་ཁོ་ཨུ་ཚུགས་ཧོར་གྱི་ཁ་ལག་ཟ་ཟ་ལ་མིན་དེ་ད་དེ་ང་ཚོ་དེ་ཁ་ལག་ཟ་ལེ་དེ་ཡོ། ད་ཨ་ཅག་སྙིང་རྗེ་མོ་ག་འདྲ་འདུག་ཨ་མ་སྙིང་རྗེ་ཡོད་དེ་ཅི་ཞིག་ཨི་མོ་ཤོན་ཆ་ཨི་མོ་ཤོ་ནལ་ར། Thank you. ག་རེ་དཱལ་ར། དཱལ་དང་ཚལ་རེད། ད་ལྟ་གནས་བྱེད་མཁན་རྒྱ་གར་དཔེ་མང་པོ་འདུག་རྒྱ་གར་བའི་འཚང་ཁ་འདུག་ནང་ལོགས་ལ་འཚང་ཁ་དཔེ་འདུག་ར། ཨ་ནི་གནས་བྱེད་མཁན་དཔེ་མང་པོ་སླེབས་འདུག་ད་ལྟ་རྒྱ་གར། ད་ལྟ་སྤྱི་ཟླ་6་པ་དེ་ནང་ལ་འཚང་ཁ་དཔེ་འདུག་ག་ཤ་པ་པ་མཇལ་ཁ་ཡོང་ན། དེ་འདྲ་རེད་ཤག་ག་ཤ་པ་པ་གནས་དཔེ་ཡག་པོ་མཇལ་རག་སོང་། ད་གནས་མཇལ་ཚང་མ་བྱས་ཚར་ཡིན་ར། ད་མ་ད་ལྟ་མ་པཱ་ལགས་མོ་མཇལ་ག་ཐོན་འགྲོ་ཡོད། ང་ཚོ་ད་ལྟ་ཆུ་ཚོད་9་པ་ཟིན་འགྲོ་འདུག་8་དང་ཕྱེད་ཀ་ཡོད་ས་རེད་ཤག་ར། པཱ་ལགས་མོ་མཇལ་ག་འགྲོ་ཡ་ཡིན། ད་ལྟ་ཞོགས་ཇ་ཟ་མེད། ཞོགས་ཇ་གཅིག་བྱས་ན་ང་ཚོ་རང་ག་ལ་བཟོས་ནས་ཟ་ཡ་ཡིན། དེ་མིན་ན་ང་ཚོ་པ་ར་ཊ་འདྲ་ཟ་འོ་འདུག་ག་རེ་ཟ་འོ་འདུག་རང་ག་ད་ལྟ་ལྟ་གི་ལྟ་གི་བྱེད་ཡིན་ར། ནམ་རྒྱུན་དེ་ནས་ར་ང་ཚོ་ད་ལྟ་ང་ཚོ་པཱ་ལགས་ཀྱི་ར་ཁི་བན་ལྟ་སྐྱོ་བྱེད་བ། མོ་རྩ་ལུས་དེ་ར་བི་ཌིའོ་ཤུཊ་འདྲ་བོ་བྱེད་སྐྱོ་ད་ར་ད་ལྟ་དེ་ལ་ད་བྱེད་བྱེད་སྐོར་ཐོན་མ་སོང་སྙིང་རྗེ་ཁ་ཅིག་ལ་བ། མོ་རྩ་ལུས་ར་པཱ་ལགས་གྲོངས་མཁན་བྱེད་མོ་ཨི་མོ་ཤི་ནལ་ཆགས། ང་ཚོ་ཨི་མོ་ཤི་ནལ་ཆགས། མོ་ཨི་མིག་ཆུ་དང་ངུས་ང་ཚོ་མིག་ཆུ་དང་ངུས་ར་ཨ་ནི། སྙིང་རྗེ་མོ་ཨི་མོ་ཤི་ནལ་ཆགས། ང་ཚོ་ཨི་མོ་ཤི་ནལ་ཆགས། ཨ་ནི་དེ་མ་ལ་ཤུཊ་བྱེད་ར་མ་སི་ར། ད་ལྟ་དེ་ལ་མོ་ལ་ཤུཊ་བྱེད་མེད། ཁ་ཅིག་ལ་མོ་ཐུག་ར་སྙིང་རྗེ་པཱ་ལགས་གྲོངས་མཁན་བྱེད་ཡོང་གི་འདུག་ནམ་རྒྱུན་ནས་མོ་ཡི་བརྩེ་བ་ཆེན་པོ་འགྲོ་བཞིན་ཡོད་ར། བའི་བའི་ལ་ནི་དེ་འདྲ་བོ་ཆགས་སི་ར། ད་ལྟ་ག་ཤ་པ་པ་བྱེད་ར་སྙིང་རྗེ་པཱ་ལགས་གྲོངས་མཁན་ཡ་ཡོད་མིས་བྱེད་སི་ཡ་ཡོད། ནམ་རྒྱུན་ད་མཉམ་དུ་ག་ཤ་པ་པ་བྱེད་ག་ད་གོ་བ་ཡིན་ནི་མཉམ་དུ་མཉམ་དུ་འགྲོ་དེ་གོ་ར། འོ་དེ་གི་ཡ་ཡོད་མིས་བྱེད་སོ། ཨ་ནི་ད་འོ་དེ་ག་ལ་Father's Day བི་དང་ད་འགྲོ་རེ་ཤི་ར། ད་པཱ་ལགས་གོ་བ་ཡིན་ནི་སྐྱེ་བ་ཡག་པོ་ཞིག་ལ་ནི་སྨོན་ལམ་ཡོད། བྷི་རེག་ཕ་སི་ད་ང་ཚོ་ཧ་གོ་མ་སོང་། ད་ལྟ་ཟ་ཁང་ཟ་གོ་ཡོད་ཀྱི་སོན་ཟ་གོ་ཡོད་ག་རེ། ད་ང་ཚོ་སོན་ཟ་ཡ་རེད་ལང་ཀ་ལེ་གི། ད་བྷི་རེག་ཕ་སི་ད་ག་འདྲས་ཟ་འོང་། ད་རོགས་པ་ལ་སྐད་ཆ་བྱེད་འོ་ཅིག་རང་གིན་ལ། ད་ལྟ་ཐེ་ཚོམ་རེད་ཤག་ ལྟ་གི་ལྟ་གི་བྱེད་གོ། དུས་ཚོད་ལྟ་གི་ལྟ་གི་བྱེད་ར། ག་ལ་ན་ང་ཚོ་བྷི་རེག་ཕ་སི་ཊི་བཟོས་ལ་ཨོབ་ཤན་ཞེ་དྲག་མི་འདུག་བག་ལེབ་གཅིག་བཟོས་འདུག་ཨ་ནི་ཚལ་འགྲོ་ན་ད་ཙོང་དང་ཊོ་མ་ཊོ་གི་ཅཊ་ནི་གཅིག་ཚལ་དང་ད་ག་ཤ་ཕག་པ་ལ་ད་ཚལ་རག་མི་འདུག་དང་པོ་ཨ་ཅག་ང་གཉིས་ཚང་མ་སྐོར་ར་རྒྱག་ལྟ་ཡིན་པ། ཚལ་རག་གི་ཁོ་ར་མི་འདུག་ར། ཨ་ནི་ཙོང་དང་ཊོ་མ་ཊོ་གཅིག་པོ་ཞིག་ཡོད། ད་འདི་གི་ཙོང་དང་ཊོ་མ་ཊོ་གཅིག་པོ་གཅིག་གི་ཚལ་རོ་ཅིག་ཕ་རའི་ཅིག་བཟོས་ཟ་ན་མ་གཏོགས། ཨ་ནི་སྒོ་ང་ཡོད། འོ་འདི་ཟ་ན་མ་གཏོགས། ཨ་ནི་གཞན་པ་ཨོབ་ཤན་དམིགས་བསལ་གང་མི་འདུག་ཡང་འདི་མིན་པ་ལོགས་ཀ་འདུག་ཟ་ན་དེ་ནི་ཟ་ཁང་ཟ་ཡ་རེད། ཡིན་ན་གྲ་སྒྲིག་ ད་ཁ་འདོན་བྱེད་བྱེད་རེད། གཞན་པ་ཁ་འདོན་ཚར་གྱི་མི་འདུག་མ་ཎི་པདྨེ། མ་ཎི་པདྨེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་གང་ཞིག་བགྱིས་པའི་ཚོགས་རྣམས་ཀྱང་། ལུས་ལ་ཐམས་ཅད་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བསོད་ནམས་ཚོགས་ཀྱི་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བགྱིད་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་མཆོག་ཏུ་དབང་བྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། ཕ་མ་སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན། ད་ང་ཚོ་ག་རེ་བྷི་རེག་ཕ་སི་ཊི་དེ་སུན་ཟ་རེད་ཀྱི། པ་རང་ཊ་རུ་ཆགས་ཐ་ལ་ལས་ས་རེད་སོང་ཐ་ལ་ལས་དེ་ད་འདི་ག་འདི་ད་ག་རེ་མི་ལམ་ཁ་འགྲོ་མཁན་ཡ་མ་ཚང་མ་ལྟ་སྐྱོ་འགྲོ་འདུག་ཅིག་སྤང་ཡང་ཐག་ཏིས་རིང་པོ་ཡིན་ན་ཡང་། ད་འདི་ཡར་རྒྱལ་བ་དང་མོ་དང་བོ་བོ་ལམ་ཁ་ཆུང་ཆུང་ཡར་སླེབས་ཀྱི་ཡོད་པ། ཡང་ན་ང་ཚོ་མ་རེད། ང་ཚོ་ཁ་ལག་པ་རང་ཊ་ཟ་ཤེས་ཀྱི་ཟ་ང་ལ་ད་རིང་རོ། འགྲིག་གི་རེད། ཟ་ཤོག་ད་འདི་ཟ་ཤོག་མ་རེད། ཨ་ནི་ང་ཚོ། ད་ལྟ་ཆར་ཁ་ཐུག་ཡར་འགྲོ་དེ་མ་ཤོར་ཡོད་ལམ་ཁ་ཡག་པོ་ཞིག་ད། ཨོ་ཁེ་ད་ག་རང་ཡིན་ད། ཡ་ཡ། ཏན་ཌི་སླེབས་སོང་། ཏན་ཌི་ལ་བྷི་རེག་ཕ་སི་ཊི་ཟ། ཡང་དེ་རྗེས་རང་ཅག་ཡ་དེ་འགྲོ་ཡ་རེད། ང་ཚོ་པཱ་ལགས་མོ་མཇལ་བ་འགྲོ་ཡ་རེད། ད་དེ་ལ་ཨ་ཅག་ཁོ་ཚོ་དེ་ཁ་ལག་དེ་ཤ་མོ་སེ་དེ་ཤ་ད་དེ་པ་རང་ཊ། ད་དེ་བྷི་རེག་ཕ་སི་ཊི་ཟ་ལེ་ཡིན། ད་རིང་ང་ཚོ་ལམ་ཁ་ལ་བཟོས་ཕྱིན་ཡིན་ད་ར། ཡང་ང་ཚོ་ཉིན་གུང་ཁ་ལག་པའི་བཟོ་དགོས་ར། འོན་ཏེ་ཡང་ཆུ་ཆེ་ལ་ཟེར་ར། ངེད་ལ་པཱ་ལགས་མོ་ཆེ་འདི་ཅི་ཉིན་གུང་ཁ་ལག་བཟོས་ཕྱིན་ར། འོན་ཏེ་ད་ང་ཚོ་ཟ་ཁང་ནང་ཟ་གོ་ལ་ཟེར། ད་ཅི་ང་ཚོ་སྐད་བཤད་ར། འོན་ཏེ་ཨ་ཅག་ལ་ཅིག་ཞུ། པ་རང་ཊ་ཞིམ་པོ་འདུག་ཨེག་པ་རང་ཊ་ཞོ་ཆ། ཀེ་ལང་ལ་སླེབས་སོང་ད་ལྟ་ར། ད་འདི་པ་ཤིང་ཏོག་ཞིག་ཉོ་བ་འགྲོ་ཡིན། ཤིང་ཏོག་རག་མ་སོང་། ད་ཅི་ནས་ཤིང་ཏོག་ཡག་པོ་འདི་རག་མ་སོང་། ཤིང་ཏོག་ཉོ་བ་འགྲོ་ཡིན་ན་ཨ་ཅག་སྨད་འཚོང་བ་ན་ཚོ་ཞིག་ག་ཅེས། ཨ་ཅག་གྲོ་བ་ན་ཡོད་ལ་སི་ར་སྨན་ཉོས་ས། ཤིང་ཏོག་བཙོང་མཁན་ག་པར་འདུག་ནི་ཤིང་ཏོག་ཉོ་དགོས་ལ། དེ་ལ་བཙོང་མཁན་ཡག་པོ་ཅིག་མི་འདུག་ཚལ་ཚང་མ་རག་དེ་ཤ་ནི་དེ། མ་ཤུ་རུམ་འདྲ་ཉོ་སོང་ས། མ་ཤུ་རུམ་པི་པུ་ར་འཕྲོ་བརླག་འགྲོ་རྒྱུ་རེད། ད་དེ་ནས་ཨམ་ཉོས་ཡིན་པ། ཨ་ནི་ཏར་བུ་ཇ་ཉོས་ཡིན་ར། ད་ཏར་བུ་ཇ། ཏར་བུ་ཇ་འདི་ཞིག་ར་ཉོས། ཧེ་ལོ། ཨ་ནི་ཨམ་ཉོས་ཡིན་ད་ལྟ། གཞན་པ་ཚལ་ད་ཡག་པོ་ཅིག་མི་འདུག་ཀྲོ་མ། ད་ང་ཚོ་དེ་པཱ་ལགས་མོ་མཇལ་སར་སླེབས་སོང་། སྲུང་མ་དཔལ་ལྡན་ལྷ་མོ་མཇལ་སར་དེ་སླེབས་སོང་། སྲུང་མ་དཔལ་ལྡན་ལྷ་མོ་མཇལ་སར་སླེབས་སོང་། པཱ་ལགས་མོ། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི། ཅིས་པ་ལ་སླེབས་སོང་དེ། ད་ང་ཚོ་ད་ལྟ་དེ་ལ་ཁུར་པི་ལ་ས། ཨོ་ཡ་ཡ། ང་ཚོ་དེ་ཁུར་པི་ལ་སོང་། ད་དེ་ང་ཚོ་ཁུར་པི་ད་རིང་དགོང་དག་དེ་དེ་ཡིན། ད་ང་ཚོ་དེ་ཁ་ལག་བཟོས་གྲ་སྒྲིག་བྱེད་བསྡད་ཡོད། ད་རེས་དེ་ཐབ་ཆས་དེ་བི་ཡོད། འདི་ལ་ད་ལྟ་མ་ཊན་ཀ་རི་བཟོས་ཡིན་ར། ཨ་ནི་ང་ཚོ་མཉམ་དུ་འབྲས་བཟོས་དཱལ་བཟོས་བྱས། ཨ་ཅག་ཤ་ཟ་གོ་མ་རེད། འོན་ཏེ་འཇིགས་མེད་ད་ལྟ་དེ་ནི་ཕར་གྲི་ལེན་ག་འགྲོ་སོང་། ཏུ་བི་རེ་ཌི་བསྡད་དུས་ད་ར་ཡིན་ནི་གྲི་ཁྱེར་མི་འདུག་ཡང་མོ་ཊ་ནང་གྲི་ལེན་ག་འགྲོ་སོང་། ང་ཚོ་མ་བྱན་ཆེན་མོ། ལྕགས་སྒྲོན་ལགས་དང་ཨ་ནི་ཁོ་རང་གི་ཨ་ཅག་རྒན་པ་ཁོ་རང་གཉིས་ཀྱིས་བཟོས་ཏེ་ཤག་དེ་ནས་ཅོ་ཤོག་ག་དང་ཨ་ནི་ང་རང་གཉིས་ཙོག་གེ་བསྡད་དེ་ད། བིའུ་དེ་ཚོ་ལྟད་མོ་ལྟ་ཁ་ཟས་ར་ཟ། སྤང་འདི་སྐྱིད་པོ་དཔེ་འདུག་བསྡད་དེ་རྗེས་པ་ལ་ཡོད་བ་ད་རེད་ང་ཚོ། ད་ཁོ་གཉིས་ཀྱིས་ཁ་ལག་བཟོས་དེ་རེད། ད་འདི་ཅིག་གུར་པིན་དེ་ཁ་ལག་འདྲ་བོ་བཟོས་ཕྱིར་ར་སྐྱིད་པོ་འདུག་ད་ཡང་ཕྱི་ལོགས་ལ་ཁ་ལག་འདི་བཟོས་ནས་ཟ་ན་ཞིམ་པོ་འདུག་བཅུད་ཆེན་པོ། བཅུད་ཆེན་པོ་བྱས། ཨ་ནི་ད་རེས་ང་ཚོ་དེ་ལ་ས་ཆ་བདག་པོ་དེ་གིས་གུར་པིན་དེ་ཁ་ལག་བཟོས་ནས་ཟ་ལ་ཟ་དེ་རང་རེད། ད་ཊོ་མ་ཊོ་དེ་བཟོས། མེ་ཚ་དྲགས་ཡོད་ཟེར་དོ། མེ་ཚ་དྲགས་མི་འདུག་ཏག་ཏག་བསྡད། ཏག་ཏག་བསྡད། ཤི་གི་མི་འདུག་འདི་ག་རམ་མ་ས་ལ། ད་ཤ་ནང་ལ་ག་རམ་མ་ས་ལ་བླུག་གི་ཡོད་རེད། ང་ཚོ་མ་ས་ལ་མང་པོ་ཟ་གི་མེད། འདི་ག་རམ་མ་ས་ལ་བླུག་ཡོད་རེད། མིཊ་མ་ས་ལ་ནི་ཁྱི་མི་འདུག་འདི་ ཡོད་རེད། མིཊ་མ་ས་ལ་འོ་འདི་ན་པེ་ཀེཊ་ཆུང་ཆུང་ཡོད་རེད་ད། ཨ་ལེ་ཨ་ལེ་བླུག་དེ་མར། འདི་ཚ། ཚ། ཅང་ན་ཊོ་མ་ཊོ་གང་ཚོད་ལྟ་བུ་རེད། ཊོ་མ་ཊོ་ཡོད་རེད་ཡིན་གྱི་ཏེ་ད་ཨ་ཅག་ལ། ཨ་ནི། ཊོ་མ་ཊོ་ཏེ་ད། ཨ་ནི་ཞིམ་པ་གང་ཡོད་མ་རེད་ད། ཡོད་མ་རེད། དགའ་སེང་ཡོད་མ་རེད་ཁྱེད་ཀོ་ཞིག་འདུག་ས་སི། ཨ་ནི་འདི་རེད་ཤག་དེ། དེ་ང་དེ་ད། མིཊ་མ་ས་ལ། ད་ནི་ཚོ་ནང་རྒྱུ་དེ་རེད་ད། དགའ་སེང་དགོས་མ་རེད། དགའ་ཆེན་ལ་ད་འདི་ཊོ་མ་ཊོ་ཁོ་རང་མི་ད་གྷི་རེ་བི་དཔེ་ཡག་པོ་ཆགས་ཀྱི་འདུག་གཅིག་ལྕོགས་ཆགས་འགྲོ་ད་ཉིན་གུང་དང་དགོང་དག་ཨོ་ལྕགས་སྒྲོན་ལ་དེ་ཤ་སྤྲད་དེ་ཤི་ད། ཅོ་ཤོག་ཤ་ཀི་ལོ་1་ཉོས་ཡིན་ཟེར་རེད། ཨོ། ཀི་ལོ་1་ཉོས་ལ་ཟེར། ཨོ་དེ་ཁོང་ཚོ་གུར་འདུག་སྤོ་དེ་ཡོད་ད། གུར་འདུག་སྤོས་དེ་ང་ཚོ་བིའུ་དེ་འདྲ་ཡོད་ད་སྤང་། ཡ་རྗེས་པར་དེ་ཚང་མ། ཨ་ཅག་དེ་དཱལ་སི་དེ། དཱལ་སི། དེ་མ་ཊོན། དེ་མ་ཊོན། ང་ཚོ་བེག་གྷ་རའུན་ཌི་ལ་དེ་འདྲ་ཡོད་ད་རི། དེ། ད་དེ་རི་དེ་ཚོ་སྒང་ལ་ཨའི་བེག་སི་དང་སི་ནོ་ལེ་པར་ཌི་དེ་འདྲ་མང་པོ་ཡོད་ད། གལ་སྲིད་བའི་ནོ་ཀུ་ལར་ཡོད་ན་དཔེ་ཚ་བོ་འགྲོ་ཟེར། རི་ང་འདུག་ལྟ་ཡ་ར། ཨ་ཅང་མ། གལ་སྲིད་ར་རྒྱང་ཤེལ་ཡོད་ན་དཔེ་ཡག་པོ་ཡོང་ས་ད་རི་སྒང་ལྟ་ཡ་ར། ག་རེ་ག་རེ་འདུག་འདི་སྒང་ལ་འདི་ཚོ་ཨའི་བེག་སི་འདི་ཚོ་ཡོད་ཀྱི་རེད་ད། དཱལ་བཟོས་ཏེ་ཤི་དེ་དཱལ། འདི་ངས་ད་ལྟ་མིན་པ་དེ་ད་ལྟ་སི་ཊི་རྒྱག་རྒྱུ་རེད། ད་ལྟ་དེ་ཆུ་ཏིས་བཏང་ར་ཨ་ནི་སི་ཊི་རྒྱག་ཡ་ཡིན། ང་ཚོ་གི་ཁྱིམ་མཚེས་དེ་ཚོ་ཚོང་ས་རྒྱག་མཁན་དེ་ཚོ་མི་འདུག་ད་ཏར་བུ་ཇ་ཏར་བུ་ཇ་ཉོས་ཡིན་ད་ར་ག་ཅི་ཡིན། ཏར་བུ་ཇ་ཡག་པོ་འདུག་ཏར་བུ་ཇ་ཡག་པོ་ཐུ་མ་མ་འོ་རེད་ཤི་དེ། དཔེ་ཡག་པོ། ཅོ་ཤོག་ཨ་ནི་གཞས་སྙན་པོ་ཞིག་ཉན་དེ་ཤི་དེ། ག་ཚོད་རུ་ནི་ག་ཚོད་རྒྱག་ཚོད་དེ་ཤ། དེ་གཅིག་བྲིས་དང་ཅིག་དེ་གཅིག་མངར་མོ་དེ། མངར་མོ་དཔེ་འདུག་ལགས་སོ། མངར་མོ་དཔེ་འདུག་ལགས་སོ། དེ། ཨོ་ད་དེ་དགོང་དག་ཞལ་ལག་གྲ་སྒྲིག་ཆགས་ཚར་སོང་། ད་དེ་ཚང་མ་གི་ལྕགས་སྒྲོལ་དང་ཨ་ཅག་དཀོན་མཆོག་སྒྲོན་གཉིས་ཆ་གི་ཧ་རུ་བ་རུབ་བྱས་ནས་དེ་ནས་གཉིས་ཆ་གི་ཨ་ནི་སབ་ཇི་ཚལ་དཱལ་དང་ཨ་ནི་ཤ་བྱས་ད་གནས་ཀ་འཛོམས་པོ་ཞུ་བཟོས་སོང་། ས་ལ་ཌི་དང་དེ་འདྲ་བྱས་ནས། པོ་ཞིམ་པོ་བྱས། ཨ་ནི་ད་ཡུལ་ལྗོངས་འདི་དེ་ག་འདྲས་སྐྱིད་པོ་འདུག་ད་གནམ་ཐེབས་ད་ཅི་གནམ་སྔོ་ཐིང་ངེ་རེད་ཤག་དེ་ད་དེ་གནམ་གྲང་མོ་འགྲོ་ཆགས་རླུང་པོ་འགེགས་འདུག་ད། དེ་ནས་ལྕགས་སྒྲོལ་ལགས་གཅིག་གསུངས་ད་ད། ད་གནམ་གཤིས་གྲང་མོ་ཆགས་སོང་ད་ཏོག་ཙམ་ཁ་ལག་བཟོས་ཚར་རོ། ཇ་ ཇ་ཀེཊ་གྱོན་ཡིན་པ་ཡང་གནམ་གཤིས་གྲང་མོ་ཆགས་པ་དང་། ཨོ་ཅོ་ཤོག་ཁ་ལ་ཞལ་ལག་མཉེས་པོ་གནང་གོ། ལགས་སོ་ཡ་ཡ། མ་ཤེས་ལ་ཐུགས་རྗེ་ཆེ་ལ་ཡ་མ་ཤེས་ཚང་མ། ཨ་ཅག་ཀུན་ཆོས་སྒྲོན་ལ་ཞལ་ལག་མཉེས་པོ་གནང་གོ། ལགས་སོ། ཤ་ཡག་པོ་ཆགས་དེ། དཔེ་ཡག་པོ། ཞིམ་པོ་དེ། ད་དེ་རིང་། འདི་ཁ་སྦྱོར་བ་ཁ་སྦྱོར་གྱི། གནམ་གཤིས་ཡའི་གྲང་མོ་ཆགས་སོང་ར། ད་ང་ཚོ་ཁ་ལག་ཟ་ཚང་མ་ཅི་ཟ་ཡིན་ད། གནམ་གཤིས་ཡའི་གྲང་མོ་ཆགས་སོང་། ད་ཅིག་ཇ་བཟོ་ལ་ཟ། ཨ་ནི་ཇ་ཚ་བོ་ཚ་བོ་ཞིག་བཏུང་ཡས་ཡིན་ད། ཨ་ནི་རླུང་ཡའི་རྒྱག་གི་འདུག་ད་ཅི་ཁ་ལག་ཟ་ས་ར་ཨ་མ་ཡའི་འཁྱག་ས་ར། ཨ་ནི་ད་ལྟ་འདི་ན་འཛུལ་ཡིན་པ། གུར་ན་འཛུལ་བསྡད་དེ་ཡོད། ཨ་ནི་ཨ་ཅག་དེ་ཇ་བཟོས་དེ་བཞག་ཅེ་ཤོ་ག་ད་བེད་ཁ་ནང་ལོགས་འཛུལ་ས་དེ་ཉལ་དེ་ནང་ལོགས་ལ་བེད། བེད་ནང་ལོགས་འཛུལ་ཉལ་དེ་བཞག་ག་རི་དང་དཀའ་ལས་ཁ་སི་ལ་སི་ར། ཁ་ལག་ཟ་ས་ར་བེད་གནམ་གཤིས་གྲང་མོ་ཆགས་ར་ནང་ལོགས་ཁོ་ར་འཛུལ་ཉལ་དེ་བཞག་ཨ་ཅག་གི་དེ་ཇ་བཟོས་འདུག་ད་འོ་མ་བླུགས་ར། གི་ཇ་ཁོལ་ས་ཤེས་མི་འདུག་ར། འདི་ག་ལ་ཚོས་ཆ་འགྲོ་ཁོལ་མི་འདུག་ད་ཅིག་མི་དེ་མེ་ཐབ་ཆེ་དེ་བཏང་སོ། རླུང་རྒྱག་གི་འདུག་འོ་འདི་གི་ཆུ་ཁོལ་མི་འདུག་འདི་ཐབ་ཆུང་འདྲ་འདི། གནམ་གཤིས་ཡོད་གྲང་མོ་ཆགས་ས་དེ། ཕ་ཕྱོགས་ལ་ཀེམ་པིང་བྱེད་ས་ཡིན་འདྲ་འདུག་དེ། དེ་ནས་ཚང་མ་ཕུལ་རེད་ཤག་ད་ལྟ་ཊུ་རི་སི་མང་པོ་འདུག་ང་ཚོ་ད་རི་ཀེ་ཤི་ཡིན་ད་མི་འདུག་ཚང་མ་ཕུལ། ཨོ་དེ་ཨ་ཅག་གི་ཇ་ཚ་བོ་ཚ་བོ་རེ་ཌི་ཆགས་སོང་། ཨ་ཅག་ཤོ་བ་ཡི་དེ་ལངས་ས། Good morning. ཨ་འདི་ཇ་བཏུང་བ་ཡིན། གནམ་གཤིས་གྲང་མོ་དཔེ་ཆགས་སོང་། རླུང་ད་ལྟ་ག་ཅི་ལབ་ན་ནོར་བུ་གླིང་ག་ལས་ཆར་པ་རྒྱག་གི་འདུག་ལབ་ས། ད་ལྟ་ཆར་པ་ཡོད་རྒྱག་ས་ལབ་ས་ར་ད་རིང་། ཨ་འདས་པའི་གནམ་གཤིས་ཡོད་གྲང་མོ་ཆགས་སོང་ད་ལྟ། ཡ་ཤོ་ཁ་རླུང་ད་ནི། ད་གྲང་ནི་དེ་འཇིགས་མེད་མགོ་བེད་བཏུམ་ནི་དེ་སུ། ཨ་ཅག་ཡི་བཏུམ་ནི་དེ་སུ། ད་ང་དེ་དེ་ར། ང་དེ་དེ་ཡིན། ཡ་ར་དེ། ཨེ་ཐོ་སོ་གོ་སོ་དེ། ཨ་ཀྱུ་རུ། ཁྱོད་རང་ངའི་ཤོལ་གྲོགས་ཅིག་མི་ནང་ལོགས་ནས། མེད་མེད་དེ་འདྲ་ཀྱུ། ཁྱི་ལས་ཁྱི་ལ་རྒྱབ་ལ། རྐང་པ་ནེམ་ན་ས་གི་གི་ད། ཁ་ཆ་ཕ་ལ། ནེ། ས་ལོ།